ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025ལོའི་ཕྱི་ཟླ་10པའི་ཚེས་31ཉིན་བོད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་30ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་བདེ་སྲུང་ལས་ཁུངས་ཨ་ནི་པེན་ཊ་གོན་ལ་ག་ལ་ད་ཅིག་བཀའ་ཅིག་ག་རེ་བཏང་ལབ་ན། ད་དེ་གང་ལྟར་ད་ལྟ་ན་ག་ལ་ད་ཅིག་ད་ཨ་རི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ཨ་ནི་ཚོད་ལྟ་ཅིག་བྱེད་ཀྱི་ཡོད་པ། ཡང་མིན་ན་ཨ་ནི་ཚོད་ལྟ་བྱས་ཚོ་ག་ལ་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་པ་དེ་འདྲ་གང་ལྟར་པའི་ད་བཀའ་ཅིག་གང་ལྟར་ཅིག་བཏང་སོང་། དེ་འདྲ་སོང་ཙང་ད་དེ་དེ་ད་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་རྒྱལ་ཁབ་གཞན་པ་ག་ལ་གང་འཚམ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེར་ད་ཅིག་བཀའ་བཏང་སོགས་ལ་ད་ཅིག་སྐྱོན་བརྗོད་བྱས་སོང་ར། རྒྱལ་ཁབ་གཞན་པ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་མཉམ་འབྲེལ་རྒྱལ་ཚོགས་ངོས་ནས་ད་དེ་གང་ལྟར་ག་ལ་ད་ཅིག་བཀའ་བཏང་སོགས་ལ་ད་ཅིག་ཁས་ལེན་མེད་པའི་དེ་འདྲའི་གང་ལྟར་པའི་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་བཞག་དེ་འདྲ་སོང་ཙང་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ག་ལ་ད་ཅིག་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམས། ད་དེ་ཡང་དེ་ལྟར་ཁ་སང་ཚེས་30གི་ཉིན་སོགས་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་ཚོ་ཨ་ནི་ག་ལ་ད་ཅིག་ཚོད་ལྟ་ཅིག་བྱེད་ཀྱི་ཡོད་པ་དེ་འདྲའི་གང་ལྟར་པའི་ད་ཅིག་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དང་པོ་དེ་ལ་ག་ལ་ད་ཅིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་དེ་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ནས་དེ་འདྲའི་གང་ལྟར་བཀའ་དེ་བཏང་ཚར་རྗེས་ནས་ཕལ་ཆེར་ཆུ་ཚོད་ཁ་ཤས་སྔོན་ནས་ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཨ་རིའི་སྲིད་འཛིན་གཞོན་པ་ག་ལ་ད་ཅིག་ཇེ་ཌི་ཝན་སི་གི་ནས་དེའི་སྒང་ལ་ཧ་ད་པའི་ད་སྐད་ཆ་དེ་བཤད་འདུག་ད་ཡིན་ན་དེ་གི་སྐད་ཆ་ཚོ་ག་ལ་ད་ཅིག་ཌོ་ནལ་ཊམ་གང་ལྟར་བཀའ་བཏང་སོགས་ད་ཅིག་རྒྱབ་སྐྱོར་བྱས་ཡང་མ་ག་ལ་ད་ཅིག་བཀའ་བཏང་སོགས་ག་ལ་ད་ཅིག་མགོ་ནས་གང་ལྟར་པའི་ད་ཅིག་གང་ལྟར་ད་ཅིག་བཀའ་བཏང་གི་གང་ལྟར་ད་ཅིག་དགེ་བ་རྒྱུ་མཚན་སྒང་ལ་ཨ་ནི་མགོ་ནས་གང་ལྟར་པའི་ད་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས། ད་དེ་གི་གསལ་བཤད་དེ་ག་རེ་བྱས་ལབ་ན། ད་དེ་གང་ལྟར་ད་ལྟ་ཚེ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གང་ལྟར་བཀའ་བཏང་བ་ནང་ལྟར་གྱི་100%གང་ལྟར་ཨ་རི་གི་ངོས་ནས་རྡུལ་ཕྲན་མཚོན་ཆ་ཚོ་ད་ཅིག་ཚོད་ལྟ་ཅིག་བྱེད་དགོས་རེད། འདི་ཚོད་ལྟ་བྱེད་ཀྱི་རྒྱུ་མཚན་དེ་ད་དེ་ག་ལ་ད་ཅིག་ཚོད་ལྟ་ཅིག་མ་བྱས་ན་ད་ག་ཚོད་མ་འོངས་པ་ད་དཔེར་ན་ཨ་རི་དང་ར་ཤི་ཡ་གཉིས་བར་ལ་ཡིན་ནའང་རེད། ཡང་མ་གང་ལྟར་ཨ་རི་དང་ད་ཅིག་རྒྱ་ནག་སོགས་བར་ལ་ད་ཅིག་ད་དཔེ་དེ་རྡུལ་ཕྲན་མཚོན་ཆ་དམག་འདྲ་ཤོར་ན་དེའི་སྐབས་སུ་ཨ་རི་དེར་ད་ཅིག་རྡུལ་ཕྲན་མཚོན་ཆ་བཟུང་ནས་ཁོ་ལས་ཀ་ཡག་པོ་ཞིག་བྱེད་ཐུབ་པས། ཡང་མ་གང་དེའི་སྐབས་སུ་གང་ལྟར་ཅིག་ཏག་ཏག་ཞིག་འགྲོ་ཐུབ་པའི་ཆེད་དུ་ད་ད་ལྟ་རང་ནས་གང་ལྟར་ཚོད་ལྟ་དེ་བྱེད་དགོས་རེད། ད་ད་དུང་བཤད་ན་གང་ལྟར་ཆུ་མ་ཤོར་སྔོན་ལ་རགས་དེ་རྒྱག་དགོས་རེད། དེར་སོང་ཙང་ཨ་ནི་ཚོད་ལྟ་བྱེད་ཀྱི་ད་གང་ལྟར་གལ་གནད་དེ་འདྲ་ཆེ་ཡོད་རེད། ཨ་ནི་དེ་གལ་གནད་དེ་ཙམ་མ་ཡིན་པ་ད་ད་ལྟ་ཟེར་ལ་ཨ་རི་ཙམ་མ་ཡིན་པ་ར་ཤི་ཡ་དང་ད་ཅིག་རྒྱ་ནག་གཉིས་ཆ་ལ་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་མང་པོ་ཞེ་པོ་ཅིག་ཡོད་རེད། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་ཨ་ནི་ཨ་རིའི་ངོས་ནས་ད་ཅིག་ཚོད་ལྟ་དེ་བྱེད་དགོས་རེད། ཚོད་ལྟ་བྱེད་ཀྱི་གང་ལྟར་ད་གནད་འགག་དེ་འདྲ་རེད་ལབ་ནས་དེ་འདྲ་གང་ལྟར་ཁོ་རང་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། དེ་ནས་གང་ལྟར་ད་དེ་འདྲའི་གསལ་བཤད་བྱེད་ཀྱི་ནས་འདི་གི་གསལ་བཤད་དེ་ཡང་དེ་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་གང་ལྟར་བཀའ་བཏང་ཡ་དང་འདྲ་བོ་རང་རེད་འདུག་གང་ལྟར་ད་ཅིག་ཁོ་གསལ་བཤད་ཙམ་ཞིག་མ་གཏོགས་དེ་གསལ་བོ་མི་འདུག་ག་རེ་གསལ་བོ་མི་འདུག་ལབ་ན། རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་མཚོན་ཆ་ཚོ་ཚོད་ལྟ་བྱས་རེད། ཡང་མིན་ན་རྡུལ་ཕྲན་མཚོན་ཆ་རང་དེ་ཚོད་ལྟ་བྱས་མི་དེ་འདྲ་གང་ལྟར་བས་གསལ་བོ་ཞིག་གས་མི་འདུག་འོ་ད་གང་ལྟར་གསལ་བོ་ཡིན་ན་མིན་ན་གང་ལྟར་ཨ་རིའི་སྲིད་འཛིན་རྒན་གཞོན་གཉིས་ཆ་ག་འདི་སྒང་ལ་རྒྱབ་སྐྱོར་ཡོད། ཨ་ནི་དེ་གང་ལྟར་ཅིག་ཚོད་ལྟ་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས། ད་གང་ལྟར་བཀའ་བཏང་ཡང་དེ་འདྲ་གང་ལྟར་བས་གསལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་། ད་ཡིན་ན་གང་ལྟར་ཁ་གསལ་དེ་དེ་ལྟར་རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་ད་མཚོན་ཆ་ཡིན་དེ་ཡང་གང་ལྟར་རྡུལ་ཕྲན་མཚོན་ཆ་ཁོ་རང་ཡིན་མ་ཡིན་དེ་གང་ལ་ཡང་དཔེར་ན་གལ་ཆེ་བོ་ཡིན་དང་མིན་དེ་ད་ལྟ་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་གང་ལྟར་བཀའ་དེ་བཏང་ཚར་རེད་བྱས་ད་ག་རང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་དེར་ད་ཅིག་བདམས་བཞག་རྒྱུ་དེར་ད་ཅིག་ཨ་རིའི་གང་ལྟར་ཅིག་རྡུལ་ཕྲན་མཚོན་ཆ་དེ་ཚོ་ལ་ད་ལྟ་མཁན་གང་ལྟར་དམག་དཔོན་དེ་ལ་དྲི་བ་དྲིས་འདུག་ཨ་ནི་དེ་དྲི་བ་དྲིས་སྐབས་སུ་ཁོས་ག་རེ་ལབ་ཟེར་ན། ད་དེ་ཕལ་ཆེར་གང་ལྟར་སྲིད་འཛིན་ཊམ་ངོས་ནས་ད་དེ་འདྲ་ཡི་གེ་ཅིག་ད་དེ་འདྲ་བཀའ་བཏང་ངེས་ཟེར་ཡི་གེ་ཅིག་བྲིས་མཁན་ཙམ་ཞིག་མ་གཏོགས་དེ་དཔེ་དེ་ངའི་གནས་ཚུལ་དཔེ་དེ་གལ་ཆེ་བོ་དེར་གལ་མཐོང་གི་མི་འདུག་ལབ་པ་རེད། རྡོག་རྡོག་བཤད་ན་ཁོ་ངོས་ནས་ད་དེ་དཔེ་དེ་གང་ལྟར་ང་ཚོ་དབྱིན་ཇི་སྐད་གཏམ་ན་སི་རི་ཡས་ལབ་པ་རེད་བ། ད་དེ་དཔེ་དེ་ཞེ་པོ་གལ་ཆེ་བརྩི་གི་མེད་ལབ། ད་རྡོག་བཤད་ན་དེ་ཕལ་ཆེར་ད་ག་ཟེར་ད་ཡིན་ས་རེད་ལབ། ད་རྡོག་རྡོག་དེའི་ཤུགས་ནི་ཨ་རི་འདྲ་བོ་ལ་ཆ་མཚོན་པ་ན་རྡུལ་ཕྲན་མཚོན་ཆ་དེ་འདྲ་ཡི་ད་ཅིག་ཚོད་ལྟ་བྱེད་མཁན་དེ་འདྲ་དེ་འདྲ་དུས་ཚོད་དེར་སླེབས་ཡ་མ་རེད་ལབ། ད་དེ་འདྲ་གི་གནད་འགག་དེར་འཁེལ་ཡ་མ་རེད་ཟེར། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ངོས་ནས་དེ་ལ་ཞེ་པོ་དོ་སྣང་བྱེད་མཁན་དང་དེ་ལ་ཞེ་པོ་ཅིག་དཔེ་དེ་བརྩི་མཁན་དེར་འཁེལ་མི་འདུག་ད་བརྩི་མཁན་ལ་འགྲིག་མ་སོང་ན་གང་ལྟར་དེ་ལ་ཞེ་པོ་ཅིག་དོ་སྣང་བྱེད་མཁན་དང་དེ་ལ་ཞེ་པོ་ཅིག་སེམས་འཚབ་བྱེད་མཁན་དེ་འཁེལ་མི་འདུག་ལབ་ནས་དེ་གང་ལྟར་ཁོ་རང་པའི་སྐད་ཆ་འདྲ་བོ་ཅིག་བཤད་ཅིག་ད་དེ་ཡང་ཁོའི་སྐད་ཆ་དེ་གལ་ཆེ་བོ་ག་རེ་བྱས་ལབ་ཟེར་ན། ད་དེ་གལ་སྲིད་ཁ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་བཀའ་བཏང་བ་ནང་ལྟར་གྱི་ད་དཔེ་དེ་ངའི་གནས་ཚུལ་ལ་ཚོད་ལྟ་བྱེད་འོ་ན་ད་དང་པོ་ཁོ་ཡི་འགན་འཁུར་དགོས་རེད་བ། གང་ལྟར་ཁོ་ཕའི་ལྟ་མཁན་ཚང་མ་ཁོ་རེད། དེ་འདྲ་སོང་ཙང་ཨ་ནི་ཁོ་གིས་དེ་འདྲའི་སྐད་ཆ་བཤད་ཤུགས་ལ་རྡོག་རྡོག་གང་ལྟར་ད་ཅིག་མི་མང་པོ་གིས་ཞེ་པོ་སེམས་འཚབ་བྱེད། མི་མང་པོ་ཞེ་པོ་དོ་སྣང་བྱེད་མཁན་དེ་ད་ཞེ་པོ་ཅིག་ད་གལ་ཆེ་བོ་མ་རེད། དེ་དེ་འདྲ་གི་དོ་སྣང་དང་སེམས་འཚབ་དེ་གལ་ཆེ་གི་མ་རེད་རྡོག་རྡོག་ཁོས་གང་ལྟར་དེ་འདྲ་གང་ལྟར་པའི་སྐད་ཆ་བཤད། ད་དེ་ཤུགས་ལ་གང་ལྟར་ཁོ་ངོས་ནས་གནས་ཚུལ་དེ་ཆུང་རུ་བཏང་གི་ཡོད། དེ་འདྲ་གང་ལྟར་པའི་ ད་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེ་རེད་ད་ཅིག་གང་ལྟར་བཀའ་དེ་བཏང་ཚར་རེད་ཅེས་ལ་དཔེར་ན་བསམ་ཚུལ་ག་ལེར་ད་འདི་གང་ལྟར་ཨ་རི་གི་དགྲ་དེ་ཚོ་ལ་ཕར་ཁེ་བཟང་དང་གོ་སྐབས་རེད་ལ་སོགས་ད་དེ་ལབ་པ་ནང་ད་ཡི་ད་ཁ་སང་ཨི་རན་གྱི་ངོས་ནས་ཨ་ནི་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་བཀའ་བཏང་དེ་ལ་སྐྱོན་བརྗོད་ཞེ་པོ་བྱེད་ཀྱི་འདུག་བ། ད་དེ་དང་པོ་དེ་ལ་རྦད་དེ་སྲིད་འཛིན་ཌོ་ནལ་ཊམ་གྱིས་འདི་འདྲའི་བཀའ་བཏང་དེ་རྦད་དེ་འགན་མ་འཁུར་གི་བྱེད་སྟངས་རེད། ཡང་མིན་ན་དེ་ཚོ་ག་ལ་ད་རྦད་དེ་གང་ལྟར་རྦད་དེ་ཧང་སང་ཡང་རྦད་དེ་ད་རྦད་དེ་ཚབས་ཆེ་བོ་འགྲོ་རེད་ཟེར་བཀའ་བཏང་དེ་རེད་བ། འདི་ཙམ་མ་ཡིན་པ་ད་དེ་བྱེད་སྟངས་སུ་རྦད་དེ་ཨ་རིའི་ཁ་ལོ་ད་ཅིག་མགོ་གཉིས་པའི་བྱེད་སྟངས་རེད། ག་རེ་ཟེར་ན་རྒྱལ་ཁབ་གཞན་མ་གི་རྡུལ་ཕྲན་མཚོན་ཆ་བཟོ་ཡས་དང་ད་ཅིག་རྡུལ་ཕྲན་དང་འབྲེལ་བའི་ཐོག་ནས་ཕར་ལས་འགུལ་སྤེལ་སྐབས་སུ་དེ་ཨ་རིས་ཞེ་པོ་རྦད་དེ་བཀག་ཡས་ཐབས་ཤེས་བྱེད། དཔེར་ན་ཁོ་རང་ཚོ་ཨི་རན་འདྲ་ལ་ཆ་མཚོན་པ་ནས་ད་རྦད་དེ་ཨི་རན་ངོས་ནས་ད་ཅིག་མཚོན་ཆ་དེ་རིགས་གས་བཟོ་གི་མེད་ཟེར། ཨ་ནི་ཁོ་ཚོ་རྦད་རྡུལ་ཕྲན་གྱི་ཕར་ལས་གཞི་དེ་ཚང་མ་སྤྱིར་བཏང་གི་དཔལ་འབྱོར་དང་དེ་ཚོ་འབྲེལ་བའི་ཐོག་ནས་ཕར་ཅིག་བྱེད་ཀྱི་རེད་ན་དེ་ཚོ་ཡང་རྦད་དེ་ཨ་རི་གིས་མ་བཞག་པ་གཏོར་གྱི་འདུག་ད་ཟེར། ད་ཡིན་ན་ཨ་རི་ཁོ་རང་རྦད་དེ་ག་རེ་བྱེད་ཀྱི་རེད་ཤག་ཟེར་རྦད་དེ་ད་རྡུལ་ཕྲན་མཚོན་ཆ་ཚོ་བཟོ་གི་ཨ་ནི་བཟོ་ཡ་ཙམ་མ་ཡིན་པ་སྒོ་ནས་རྦད་དེ་ད་ཁ་ལོ་ད་ཅིག་ཚོད་ལྟ་བྱེད་མཁན་དེ་འདྲའི་གང་ལྟར་གྲ་སྒྲིག་ད་བྱེད། དེ་འདྲ་སོང་ཙང་དེ་རྦད་དེ་འགན་མ་འཁུར་ར་དང་རྦད་དེ་ད་དེ་རྦད་དེ་མགོ་གཉིས་པའི་བྱེད་སྟངས་རེད་ཟེར། དེ་འདྲ་སོང་ཙང་ཨ་ནི་དེ་རིགས་དེ་ཨི་རན་ཙམ་མ་ཡིན་པ་འཛམ་གླིང་རྒྱལ་སྤྱི་ཁོ་རང་ད་དེ་རྩ་བ་ཉིད་ནས་ཁས་ལེན་བྱེད་ཡ་མ་རེད་ཟེར། ད་གང་ལྟར་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེ་འདྲའི་བཀའ་བཏང་ཡ་དེ་གིས་འཛམ་གླིང་རྒྱལ་སྤྱི་ཁོ་རང་བདེ་འཇགས་ལ་རྦད་དེ་ཉེན་ཁ་ཞེ་པོ་ཞིག་སྤྲད་རེད་ཟེར། འོ་དེ་འདྲ་སོང་ཙང་དེ་ལ་གཞིགས་པའི་རྒྱལ་སྤྱིའི་ངོས་ནས་དེ་ལ་ངོ་རྒོལ་བྱེད་དགོས་རེད་ལབ་དེ་འདྲ་གང་ལྟར་ཕར་ད་ཨི་རན་ངོས་ནས་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་ཙང་དེ་ཙམ་མ་ཡིན་པ་ད་དུང་དེ་ད་ཨི་རན་ངོས་ནས་ད་ཅིག་ཨ་རི་ལ་ཕར་ད་ཅིག་སྐྱོན་བརྗོད་འདྲ་ག་རེ་བྱས་རེད། ད་འདི་ག་ད་ལྟ་ཟེར་ལ་རྦད་དེ་འཛམ་གླིང་བདེ་འཇགས་དཀྲུག་མཁན་ཡིན་ན་མིན་ན་ཅིག་ཨ་རི་རེད་ཤག་ད་དཔེར་ན་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱེད་ཡིན་ལ་དེ་འདྲའི་བཀའ་བཏང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་རྦད་དེ་ད་ཁ་སང་དུ་ཨ་རི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་དེ་འདྲའི་ཨ་རི་བདེ་སྲུང་ལས་ཁུངས་ཀྱི་མིང་དེ་ག་རེ་འགྱུར་བ་བཏང་ཟེར་ན་བདེ་སྲུང་ལས་ཁུངས་ནི་དམག་གི་ལས་ཁུངས་ལ་འགྱུར་བ་བཏང་རེད་བ། ཨ་ནི་བདེ་སྲུང་བཀའ་བློན་དེ་བདེ་སྲུང་བཀའ་བློན་ནི་དམག་གི་བཀའ་བློན་ལ་འགྱུར་བ་བཏང་རེད། འོ་དེ་འདྲ་སོང་ད་ག་རང་ནས་རྦད་དེ་ཨ་རིའི་ངོས་ནས་ད་གང་ལྟར་རྦད་དེ་དྲག་པོ་ཁོ་རང་གི་ལས་ཀ་བྱེད་ཐབས་ཤེས་བྱེད་སོང་། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ཕར་དམག་འཁྲུག་དགུ་འཁྲུག་ཚང་མ་བྱེད་མཁན་དེ་ཨ་རི་རེད་ཤག་ད་དེ་ལ་གཞིགས་པའི་རྒྱལ་སྤྱི་གི་ཅིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕར་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཙང་དེ་གི་མཉམ་དུ་ད་ཨི་རན་གྱིས་དེ་འདྲ་བྱས་ཙམ་མ་ཡིན་པ། ད་མཉམ་འབྲེལ་རྒྱལ་ཚོགས་ད་ཁ་སང་སྲིད་འཛིན་ཊམ་གྱིས་དེ་ད་ཅིག་གསལ་བསྒྲགས་བྱས་ཐོག་ལ་དགག་པ་ཞེ་པོ་བརྒྱབ་འདུག་ད་གང་ཐད་ཀར་གང་ལྟར་ད་ཅིག་ད་སྔོན་མ་ལོ་རྒྱུས་ལ་བལྟས་ནས་རྦད་དེ་རྡུལ་ཕྲན་མཚོན་ཆ་རྦད་དེ་2000་ལས་བརྒལ་བ་དེ་འདྲའི་ཚོད་ལྟ་བྱས་རེད། རོ་ད་དེ་དག་རྦད་ལོ་རྒྱུས་རེད་ཟེར་ནས་ད་ལྟ་ཚེ་ལ་དེ་འདྲ་གི་ཚོད་ལྟ་བྱས་འདུག་རྩ་བ་ཉིད་འགྲིག་གི་མ་རེད། ད་དེ་ཚོ་ཚོད་ལྟ་བྱས་ལ་རྦད་དེ་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ནམ་ཡང་དེ་འདྲ་གི་ཆོག་མཆན་སྤྲད་ཡི་མ་རེད། གནས་སྟངས་ག་རེ་མོ་ག་རེ་ག་འདྲ་ཞིག་ཡོང་ན་གང་ལྟར་ད་ཆོག་མཆན་རྩ་བ་ཉིད་སྤྲད་ཀྱི་མ་རེད་ལབ་དེ་འདྲ་གང་ལྟར་ཕར་ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་བྱས། ད་དེ་ཤུགས་ལ་གང་ལྟར་མཉམ་འབྲེལ་རྒྱལ་ཚོགས་ངོས་ནས་དེ་ལ་རྦད་དེ་ཐད་ཀར་གྱི་ད་ངོ་རྒོལ་དང་གང་ལྟར་ཅིག་བཀག་འགོག་བྱེད་དགོས་དེ་རེད། གང་ལྟར་ཕར་གནས་སྟངས་འདྲ་བོ་ཅིག་རེད། ཨ་ནི་ད་དེ་གི་མཉམ་དུ་ད་འདི་ཁ་སང་ཨ་རི་སྲིད་འཛིན་ཌོ་ནལ་ཊམ་དེ་རིགས་གང་ལྟར་བཀའ་བཏང་དང་འབྲེལ་བའི་ཐོག་ནས་ཨ་ནི་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ལན་འདྲ་ག་རེ་བརྒྱབ་འདུག་ལབ་ན། ད་དེ་ད་ལྟ་ར་ཤི་ཡའི་བདེ་སྲུང་ག་ཟེར་ར་ཤི་ཡའི་ད་ཅིག་གཞུང་གི་མགྲིན་ཚབ་པ་ཌི་མི་ཊི་རི་པེ་སི་ཀོབ་ངོས་ནས་ག་རེ་ལབ་སོང་ན། ད་དེ་དང་པོ་དེ་ལ་ལན་མ་རྒྱག་སྔོན་ལ་ད་དཔེ་གསལ་བཤད་འདྲ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ར་ཤི་ཡའི་ངོས་ནས་དེར་ད་ཅིག་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་གཉིས་ཚོད་ལྟ་བྱས་པ་དེར་སོང་ཙང་དེ་ཚོ་རྡུལ་ཕྲན་མཚོན་ཆ་འཁུར་ཐུབ་མཁན་གྱི་མཚོན་ཆ་མ་གཏོགས་རྡུལ་ཕྲན་མཚོན་ཆ་མ་རེད་ད་ལབ་ནས་དེ་འདྲ་གང་ལྟར་དཔེ་ད་གསལ་བཤད་ཅིག་བྱས། ཨ་ནི་དེ་འདྲའི་གསལ་བཤད་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གལ་སྲིད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱིས་དེ་འདྲའི་གང་ལྟར་དཔེ་བཀའ་ཅིག་བཏང་ང་ནང་ལྟར་གྱི་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཡོད་ན་དེ་སྐབས་སུ་ར་ཤི་ཡ་ཡང་ཕལ་ཆེར་བྱེད་ཀྱི་རེད། ད་དེ་བྱེད་ཀྱི་ཡོད་པ་དེ་ད་ཁྱེད་ཚོ་ཧ་གོ་རེད་ཟེར་ན། ཁ་སང་དུ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་རྦད་དེ་ཉེན་བརྡ་བཏང་ཚར་སོང་བ། ཉེན་བརྡ་ག་རེ་བཏང་ཟེར་ན་ནི་ད་ལྟ་ཟེར་ལ་རྒྱལ་ཁབ་ཁ་ཤས་ངོས་ནས་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་དེ་འདྲའི་གྲ་སྒྲིག་བྱེད་ཚོད་དེ་གྲ་སྒྲིག་བྱས་ཡོད་ན་ད་གང་ལྟར་ཁོང་ཚོ་ཚོད་ལྟ་བྱས་ཡོད་ན་དེ་སྐབས་སུ་ང་ཚོ་ར་ཤི་ཡས་ཚོད་ལྟ་བྱེད་ཀྱི་རེད་ཟེར་སྐད་ཆ་ཁ་སང་དུ་བཤད་སོང་བ་ཟེར། ད་དེ་བཤད་ཡོད་ན་ད་ག་ནི་ར་ཤི་ཡས་དེ་འདྲ་བོ་ཚོད་ལྟ་ཅིག་བྱེད་ཀྱི་རེད་ལབ་དེ་འདྲའི་གང་ལྟར་བས་ད་ག་ལ་ད་ཅིག་ལན་འདྲ་བོ་ཞིག་གང་ལྟར་ཅིག་རྒྱབ་བྱས། ད་ཡིན་ནའི་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་གང་ལྟར་དེ་འདྲའི་བཀའ་བཏང་ནས་དེ་ལས་སླ་བོ་བསྒྱུར་ནས་ཡར་མར་ལོག་ད་དེ་གང་ལྟར་ཚོད་ལྟ་བྱས་ཚུལ་ད་ཡང་ད་དཔལ་འབྱོར་སྒང་ནས་ཅིག་འགྲོ་སོང་ད་ནི་དེ་ཚོ་ལ་གང་ལྟར་ཕལ་ཆེར་གྲོས་ཚོགས་ཀྱི་རྒྱབ་སྐྱོར་ཞིག་དགོས་ཡ་ནི་དེ་ཙམ་མ་ཡིན་པ་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ག་ཚོད་ཚོད་ལྟ་བྱས་ཡོད་ན་དེ་ཚོད་ལྟ་དེ་ཨ་རིའི་བདེ་སྲུང་ལས་ཁུངས་བྱས་དེར་ཁས་ཡར་མར་ལོག་ད་དེ་སུ་ཞིག་ཟེར་ན་ད་ཨ་རི་ནང་ལ་ད་Department of Energy ལབ་མཁན་ཞིག་འདུག་ད་ང་ཚོ་ག་ལ་ད་གང་ལྟར་ཡང་དེ་ལྷན་ཁང་ལོགས་ཀ་ཞིག་ད་དེའི་གང་ལྟར་བྱེད་དགོས་རེད་ལབ་དེ་འདྲའི་གང་ལྟར་བས། བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་གི་འདུག་དེར་སོང་ད་རྡོག་རྡོག་གང་རང་ག་རེ་ཡིན་ནམ་གང་ལྟར་ད་དེའི་སྒང་ལ་ཡང་ད་གླེང་སློང་ཞེ་པོ་ཡོང་ད་ཡང་མ་དེ་གང་ལྟར་ཚོད་ལྟ་བྱས་ཏེ་ལས་སླ་བོ་ཅིག་མེད་པ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་ད་ཡིན་ན་གང་ལྟར་ཁ་སང་ངས་དེའི་སྐོར་ལ་བརྙན་ཐུང་ཅིག་བཟོ་ཡི་སྐབས་སུ་ཡང་ད་ལྟ་ངས་བརྙན་ཐུང་གཟིགས་མཁན་ཅིག་ངོས་ནས་ད་ང་ལ་དྲི་བ་ལོག་རོ་ཡང་གང་ལྟར་ཅིག་བསམ་ཚུལ་འདྲ་བོ་ཅིག་ག་རེ་བཤད་ཤག་ལབ་ན་ད་དེ་གང་ལྟར་ཁ་སང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཅིག་རྡུལ་ཕྲན་མཚོན་ཆ་ཚོད་ལྟ་བྱས་ཡིན་ལབ་ཡ་ཤུགས་ནི་ད་དེ་རྡུལ་ཕྲན་མཚོན་ཆ་ཡིན་པ་དེ་ཁྱབ་ཡ་ཡོད་མ་རེད། ད་དེ་རྡུལ་ཕྲན་མཚོན་ཆ་འཁུར་མཁན་དེ་ ཚོད་ལྟ་བྱེད་ཡིན་ལབ་པ་རེད་ད་ལབ་ནས་དེ་འདྲའི་གང་ལྟར་ཕེ། ང་ཁོ་རང་བསམ་ཚུལ་རེ་བཤད་བྱས། ད་ཡིན་ན་འདི་བསམ་ཚུལ་དེ་འགྲིག་འདོར་ངས་གས་ཧ་གོ་མེད། ད་ཡིན་ན་གང་ལྟར་ག་ད་ཁ་སང་སྲིད་འཛིན་ཁྲོམ་ངོས་ནས་དེ་འདྲས་ཀྱི་གསལ་བསྒྲགས་བྱས་ཚར་རྗེས་ནི་ཨ་ནི་སྲིད་འཛིན་ཁྲོམ་ངོས་ནས་དེ་ལ་གསལ་བཤད་གས་སྤྲད་མ་རེད། གསལ་བཤད་ག་སྤྲད་མ་ན། གལ་སྲིད་སྲིད་འཛིན་ཁྲོམ་གྱི་དམིགས་ཡུལ་དེ་ད་རྡུལ་ཕྲན་མཚོན་ཆ་འཁུར་མཁན་གྱི་མཚོན་ཆ་དེ་ཚོད་ལྟ་བྱེད་ལབ་ན་དེ་ལབ་ན་འགྲིག་རེད་བ། དེ་མ་ལབ་ན་ལབ་མེད་མཁན་རྒྱུ་མཚན་གང་ཡང་མི་འདུག་བ། ད་ཡིན་ན་དེ་ཡང་རེད་ད་ལབ་ཡ་མ་རེད། ཨ་ནི་རྡུལ་ཕྲན་མཚོན་ཆ་ཡང་ལབ་ཡ་གས་ལབ་ཡ་མ་རེད། ད་དེ་ཤུགས་ལ། ག་རེ་ནས་ཡིན་སྲིད་རེད་བ། ཡིན་གཅིག་གལ་ཆེ་དེ་རེད། ད་ང་ཚོ་ཐག་གཅོད་གལ་ཆེ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ཁ་སང་སྲིད་འཛིན་ཁྲོམ་གྱིས་དེ་འདྲའི་གང་ལྟར་བཀའ་བཏང་ཡ་དེ་ག་ལ་ཡང་ད་ལྟའི་ཆར་གླེང་སློང་ཞེ་པོ་ཡོང་བས། ཨ་ནི་གང་ལྟར་ད་ཅིག་རྒྱལ་སྤྱི་ཁོ་རང་ངོས་ནས་དོ་སྣང་བྱེད་མཁན་དེ་འདྲའི་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་ག་ཆགས་བསྡད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ནི་ད་ཅིག་རྡུལ་ཕྲན་མཚོན་ཆ་ག་ལ་ད་ཅིག་ཚོད་ལྟ་བྱས་དེ་བཀའ་བཏང་ཡ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེར་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ལ། ལགས་སོ། ཨ་ནི་ཙན་ནང་མཇལ་ཡོང་། ཐུགས་རྗེ་གནང་།